བོད་དང་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ལ་ཆོས་དང་རིག་གཞུང་གི་ཐོག་ནས་ཞལ་འདེབས་ཧ་ལས་པ་གཟེངས་སུ་ཐོན་པ་ནི་ང་རང་ཚོ་ཙམ་མིན་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་པད་ནོར་རིན་པོ་ཆེ་བོད་ཀྱི་ཆོས་དང་རིག་གཞུང་ལ་བཀའ་དྲིན་ཆེན་པོ་ཡིན་གསུངས་ནས་ཡང་ཡང་བསྟོད་བསྔགས་ཀྱི་མེ་ཏོག་འཐོར་གནང་གི་ཡོད་པ་འདི། ད་ལན་དུས་ཚོད་འདི་ཡི་སྟེང་ནས་བསྟན་པ་སྤྱི་དང་བྱེ་བྲག་ཐམས་ཅད་ལ་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་རེད་བསྡད་ཡོད་པ་ཡིན་དུས། ང་ཚོ་ཁོང་གི་བཀའ་དྲིན་རྗེས་དྲན་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པ་དང་། དེ་ནས་འགན་འཛིན་དང་མཁན་པོ་རིམ་བྱོན་རྣམས་ཀྱིས་རྒྱུན་སྐྱོང་བ་དང་། ད་ལྟའི་བར་སྐྱབས་རྗེ་རིན་པོ་ཆེ་ཞིང་ལ་ཕེབས་ནས་མི་ལོ་ཧྲིལ་པོ་14་འགྲོ་གི་ཡོད་རེད་དེ། ཁོང་གི་སྐུ་ངལ་འོ་བརྒྱལ་ལས་གྲུབ་པའི་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ལས་གསུམ་གྱི་བསྟན་པ་དེ་ད་ལྟའི་བར་དུ་མ་ཉམས་རྒྱུན་འཛིན་གནས་པ་མ་ཟད། མཁན་པོ་ཐོན་པ་584། མཁན་མོ་ཐོན་མ། མཁན་མོ་ཐོན་པ་73། སྒྲུབ་བླ་ཐོན་པ་440་ལྷག་ཡོད། དགོན་འདི་ཕྱག་བཏབ་ནས་མི་ལོ་60་དང་། བཙུན་དགོན་ཕྱག་བཏབ་ནས་མི་ལོ་30་འཁོར་བའི་དུས་སྟོན་གནང་ཐུབ་པ་དེ་ང་རང་ལ་མཚོན་ན་ཡང་དགའ་སྤྲོ་བསམ་གྱིས་མི་ཁྱབ་པ་ཡོད་ཞུ་རྒྱུ་དང་། སངས་རྒྱས་ཀྱི་བསྟན་པ་དེ་མ་འོངས་པ་ན་ཡང་མི་ཐོག་ནས་མི་ཐོག་རྒྱུན་བར་མ་ཆད་པར་འགྲོ་ཐུབ་པ་བྱེད་ཡ་དེ་ང་རང་ཚོ་ཁོང་གི་སློབ་མ་ཡིན་དུས་ཐམས་ཅད་ཀྱི་ཐུགས་འགན་རེད། མ་འོངས་པ་ན་ཡང་ཐུགས་ཁུར་ཆེ་བཞེས་གནང་ནས་རྒྱུན་འཁྱོངས་གནང་རྒྱུ་ནི་འདས་པ་ལས་མ་འོངས་པ་གལ་ཆེན་པོ་ཡིན་པ་སོང་ཙང་། མ་འོངས་པ་ཡིན་ན་ཡང་དགེ་འདུན་པ་རྣམས་ཐུགས་མཐུན་ཁྲིམས་གཙང་གི་ཐོག་ནས་ལམ་བསླབ་པ་གསུམ་གྱི་ཉམས་ལེན། སྤང་བླང་འཁོར་ལོ་གསུམ་གྱི་ངང་ཆོས་གླིང་འདི་ཉིད་སྲིད་མཐར་རྒྱས་གྱུར་ཅིག་ཞུ་རྒྱུ་དང་། དེ་འདྲ་བྱུང་ཐུབ་པ་ནི་གཙོ་བོ་ང་རང་ཚོ་རྒྱ་གར་ལུང་པ་ལ་བསྡད་ནས་རྒྱ་གར་དབུས་གཞུང་དང་མངའ་སྡེ། རྒྱ་གར་མི་མང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས། ངས་དེ་རིང་གོ་སྐབས་འདི་ཡི་བརྒྱུད་ནས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་དོན་དུ་༧གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རང་ཅག་རྣམས་ལ་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྐྱབས་རྗེ་བདེ་བར་གཤེགས་པ་གྲུབ་དབང་པདྨ་ནོར་བུ་གང་གི་ཡང་སྲིད་ཐུགས་སྤྲུལ་མི་འགྱུར་བདེ་ཆེན་གར་དབང་ཟིལ་གནོན་རྡོ་རྗེ་མཆོག་དང་། སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་དབུས་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་པ་མཐའ་དག་དེ་མིན་ཡིད་བཞིན་དུ་འགྲུབ་པ་དང་། འཛམ་གླིང་ཁྱོན་ཡོངས་སུ་དམག་འཁྲུག་ནད་ཡམས་སོགས་ཞི་ནས་བདེ་སྐྱིད་གསར་པའི་དཔལ་ལ་རོལ་པའི་སྨོན་འདུན་དང་བཅས། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡིས། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན་འཛིན། འཚོ་བྱེད་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་བཟང་བཞེས་སྒོ་རྒྱུན་མི་ཆད། སྐྱིད་ལ་ཆོས་འཕེལ་བཀྲ་ཤིས་ཤོག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།